ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་ཤེས་སོང་བས། ཁ་སང་སྤྱི་ཟླ་2་པའི་ཏ་རིག་13་ཉིན་མོ་དེ་ལ་ཨ་ནི་གོང་ས་མཆོག་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་རྒྱ་གར་ནང་སྲིད་ཀྱི་བརྒྱུད་ནས་ཨ་ནི་གོང་ས་མཆོག་སྐུ་ཕྱྭ་ལ་ཏོག་ཙམ་ཅིག་ཉེན་ཁ་འདུག་འདི་བྱེད་དུས་ཙམ་པ་ལ་ཨ་ནི་དེ་དམིགས་བསལ་གྱི་Z་Security་ལབ་ཡ་དེ་གནང་བཞག Z་Security་ལབ་ཡ་དེ་སྤྱིར་བཏང་གི་སྐུ་སྲོག་དང་དེ་འདྲས་ལ་བར་ཆད་ཡོང་ཡ་དང་ཉེན་ཁ་ཡོད་པ་དེ་འདྲས་ཡིན་པ་རེད་ཅེས་ཡིན་ན་ཨ་ནི་Z་Security་ལབ་ཡ་དེ་བཏང་དགོས་པ་རེད་རོ། འདི་ཡིན་དུས་ཙམ་པ་ལ་གོང་ས་མཆོག་ལ་དང་པོ་Z་Security་ལབ་ནས་འོ་འདི་རྒྱ་གར་གཞུང་གི་ཨ་ནི་དེ་འདྲ་བྱས་ཤག་བསྐོ་བཞག་བྱས་ཤག་རོ། སྐུ་སྲུང་གི་བདེ་འཇགས་ཀྱི་ཐོག་ལ་བདེ་འཇགས་ཀྱི་ཐོག་ལ་དམ་དུ་བཏང་ཤག་འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་དེ་འཛམ་བུ་གླིང་གི་གནས་ཚུལ་མང་པོ་ཅིག་ནང་ལོགས་ལ་བལྟ་ཡིན། རྒྱ་གར་གྱི་ད་news channel་ཆེ་རི་ཆེ་ཚད་ཚང་མས་ཀྱིས་འདི་སྐོར་ལ་བཤད་ཤག་ཁ་སང་རོ། ཡིན་ནའི་འདི་ནང་ནས་ང་རང་ཚོ་ད་བོད་པ་ག་ཚོད་ཧ་གོ་གི་ཡོད་མེད་གང་ཤེས། གང་ཡིན་ཟེར་ན་བོད་པའི་གི་གནས་ཚུལ་བཤད་མཁན་དེ་ཚོ་ནང་ལ་དངོས་གནས་ཁོ་རང་མཐོང་ཡ་ཡི་མི་འདུག་ངེད་ཀྱིས་Tibet་TV་ཅིག་བལྟ་ཡིན། ད་འདི་ཐག་ཉེ་ཤོས་འདྲ་བོ་ཅིག་Tibet་TV་འདི་ནང་ལོགས་ལ་ད་ཐོན་གྱི་རེད་བསམ་ནས་ངས་ཅིག་བལྟ་ཡིན། དང་པོ་གི་འདི་ནང་ལོགས་ལ་Tibet་TV་ནང་ལོགས་ལ་འདིའི་སྒང་ལ་གླེང་ཙམ་ཅིག་བྱེད་མི་འདུག་འདི་ཡིན་དུས་ཙམ་པ་ལ་བོད་པ་ཚོ་འདི་ལ་དོ་སྣང་བྱེད་རོགས་བྱེད། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་རེད་ཤག་ང་རང་ཚོ་སྒང་ལ་བསྡད་མཁན་དང་ང་རང་ཚོ་གི་འགན་ཡོད་མཁན་ཚོ་གི་ག་ཚོད་འགན་འཁྱེར་གྱི་ཡོད་མེད། ད་འདི་རྒྱབ་ལོགས་ལ་ག་རེ་བྱེད་ཀྱི་ཡོད་མེད་གང་ཤེས། ཡིན་ནའི་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་འདི་ཨ་ནི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དང་། ཨ་ནི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་དེ་ལ་ཅིག་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་འདི་ཅིག་དངངས་སྐྲག་སྐྱེ་ཡ་དང་ཁྱེད་རང་ཚོ་ལ་ཅིག་ཞེད་སྣང་ལངས་ཡ་གི་དེ་འདྲའི་གི་བརྙན་དེ་མེད། ཡིན་ནའི་ཁྱེད་རང་ཚོ་དེ་ལ་དོ་སྣང་ཅིག་བྱས་ནས་ང་རང་ཚོ་སྡེ་བ་ལ་ཅིག་བསྐོས་བཞག་པའི་གི་མི་དེ་ཚོ་ལ་ཨ་ནི་དྲི་བ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་འདིའི་ཐོག་ལ་ག་རེ་རེད། ག་འདྲས་རེད། ང་རང་ཚོ་བོད་པ་ཚང་མ་ད་བོད་ཕྱི་ནང་གཉིས་ལ་བསྡད་མཁན་ཚང་མ་ལ་སེམས་ཁྲལ་ཡོད་རེད་བསམ་གི་འདུག་རོ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་དངོས་གནས་སེམས་ཁྲལ་ཡོད་པ་ར་ཅིག་ཡིན་ན། འདི་ཕྱི་གསལ་ནང་གསལ་ཡག་པོ་ཅིག་གཙང་མ་ཅིག་ཆགས་ཐུབ་ན་ཡག་པོ་ཡོད་ས་རེད་བསམ་གི་འདུག་ལགས་སོ། ཚེ་རིང་།